ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ་ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ད་དེ་རིང་ཨ་ནི་ལྡི་ལི་ལ་ད་ཉི་མ་གཉིས་པ་འགྲོ་ཤག་ཡོད་རེད་བ། ཨ་ནི་ཚང་མ་ལོག་དེ་རིང་བརྙན་ཐུང་ཞིག་ལེན་དགོས་བསམ་སོང་། ཨ་ནི་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་དང་པོ་བརྙན་ཐུང་འདི་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ཚང་མ་ལོག་ཐུགས་རྗེ་གནང་། ཡ་ཡང་ད་དེ་རིང་གི་ཉི་མ་དེ་ཡང་ཚང་མ་ལོག་སྤྲོ་བོ་ཡོང་བའི་རེ་བ་ཡོད། མུ་མཐུད་ནས་གཟིགས་རོགས་གནང་། གནམ་གཤིས་དེ་འདྲའི་ཚ་བོ་མི་འདུག་ལྡི་ལི་ཏག་ཏག་རེད་ཤག་ར་ད་ལྟ། ཡ་ཡང་ཚང་མ་ལོག་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ཡ་ད་ད་ལྟ་དེ་ང་ཚོ་གཅིག་ཀམ་ལ་ན་གར་གཅིག་འགྲོ་དུས་ཡོད། ཀམ་ལ་ན་གར་ལ་གཅིག་འགྲོ་ཡ་ཡིན་རོ། ད་དེ་མཆོད་རྟེན་དང་ང་གཉིས་འགྲོ་དུས། ད་ནི་དེ་མཆོད་རྟེན་དང་ང་གཉིས་ཀམ་ལ་ན་གར་ལ་གཅིག་འགྲོ་ཡ་མ། ཡ་ད་ཀམ་ལ་ན་གར་སླེབས་ད་དེ། ད་ལྟ་མང་ཆེ་རུ་སྒོ་རྒྱག་ཤག་ར། ཆུ་ཚོད་10་པ་ལ་ད་ག་ལེ་ག་ལེ་སྒོ་ཕྱེ་ཡོད་ཟེར་ར། ཨོ། ཡ་སྐོར་ར་རྒྱག་དེ་ད་ར། རྒྱུན་རིང་པོ་ཆེ་སླེབས་སྐོར་ད་ཀམ་ལ་ན་གར་ལ་ར། གཅིག་ད་ང་ཆུ་ཚོད་ཞིག་ལས་ཀ་ཡོད་དེ་ཆུ་ཚོད་དེ། ད་ལོ་འགྲོ་ཟེར་ར་དེ་སེལ་ཅན་བྱེད་འོ་དེ་ཀམ་ནི་ད་ག་རང་འདུག་ར། འདི་གཉིས་ལ་ངས་ལུང་རྟ་འདི་བཟོས་ཡིན་པ། ད་འདི་ཆུ་ཚོད་འདི་ལྟ་ཅིག་རི་པེར་བྱས་ཡིན་རོགས་གཙང་མ་བཟོས་མ་རེད། ཡ་ཡ་ཨ་ནི་ད་དེ་པོས་དུ་ད། སྐྱིད་པོ་འགྲོ་ཞིག་དེ་ལས་གནམ་གཤིས་ཡོད། སྐྱིད་པོ་འགྲོ་ཞིག་དུ་ད་ལ་དེ་འདྲས། ཚ་བ་ཞན་ཚོགས་མི་འདུག་ང་ཚོ་འདི་ངས་ཐོབ་རྒྱ་ཐོབ་རྒྱ་ལ་དྭགས་ནས་ཚུར་སླེབས་ར། ཨ་ནི་ཚ་བ་ཡོད་མང་པོ་ཚ་གི་འདུག་ར། ད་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 ག་རང་ཉེ་འགྲམ་ཉེ་འགྲམ་སླེབས་ཡོད་ར། གནམ་གཤིས་ཏག་ཏག་སེར་ཆགས་འདུག་ར། ཚ་བ་འདི་ག་ཚ་གི་མི་འདུག་ད་ཀམ་ལ་ན་གར་ལ་སྟོང་པ་འགྲོ་ཤེས་ཏེ་རྒྱབ་ལོགས་པོ་ལ་ད་མི་མི་འདུག་གོང་ས་ས་ཕྱུག་པོ་ཡོད་ར་དེ་ལ། དེ་ཚོང་ཁང་དེ་ཚོ་སྒོ་ཕྱེ་དང་ཕྱེ་བཞིན་པ། ཁམ་བུ་བཙོང་ས་དང་འདུག་ར། ཨེ་ཌི་ཌ་སི་ཤོ་རུམ། ཏག་ཏག་ཚང་མ་ལོ་བདེ་བོ་ཡིན་ཤག་རེད་རོ། ད་རྒྱུན་རིང་པོ་ཆེ་ལ་བརྙན་ཐུང་བཟོ་གི་ད་ར། ད་རྒྱུན་རིང་པོ་ཆེ་ལ་མོ་བལ་ཡང་འདྲེ། ཡུ་ཊུབ་ལེན་ར་བརྙན་ཐུང་ཡོད། ཅིག་མ་བདེ་བ་གྱུར་འགྲོ་ཞིག་འདུག་ཡ། ད་རྒྱུན་རིང་པོ་ཉི་མ་རྟག་པར་ལེན་གོ་མ་ར། ད་ཉི་མ་རྟག་པར་བརྙན་ཐུང་ལེན་གྱི་ཐབས་ཤེས་བྱས་རོ་རྣམ་པ་ལྷན་རྒྱས་ཚོ། ཨ་ནི་གལ་སྲིད་བསྟན་ཚེ་དཔག་བི་ལོག་ཨ་ནི་ད་ངས་གསར་པ་ཡིན་ན་རོ། ཨ་ནི་སབ་སི་ཀ་རའིབ་བྱེད་བཞག་རོགས་བྱེད་རོ། ཐུགས་རྗེ་གནང་། ཨ་ནི་40K སླེབས་པ་དང་སི་པེ་ཤལ་བི་ཌི་ཡོ་ཅིག་བླུག་གིན་ད་ཡང་རོ། ཨ་ནི་ཚང་མ་ལོ། ད་ལྟ་31K ཆགས་འགྲོ་ཡོད་རོ། ཨ་ནི་40K ཆགས་པ་དང་ཡང་སི་པེ་ཤལ་བརྙན་ཐུང་ཅིག་བླུག་གིན་ཡོད་རོ། ཨ་ནི་ད་ལྟ་འདི་པར་ད་ལ་བརྙན་ཐུང་མང་པོ་ཞིག་ལེན་ཡོད་རོ། ཨ་ནི་ཚང་མ་ལོ། རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་ཤག་རོ། དངོས་གནས་30K དེ་འདྲ་སླེབས་ཀྱི་རེད་བསམ་མ་སོང་རོ། དངོས་གནས་ཁྱེད་རང་ཚོ་གི་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་བྱས་ཤག་རོ། ཚང་མ་ལ་ག་དུས་ཡིན་ན་སེམས་པ་ནང་ཡོད་ད། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་རོ། སྐྱིད་པོ་འགྲོ་ཕྱིན་ལྷོད་ལྷོད་ཕྱིན་ཕྱི་ལོགས་རྒྱུན་རིང་པོ་ཆེ་ལ་སྐོར་ར་རྒྱག་ར། སྐྱིད་པོ་འགྲོ་ཟེར་རོ། ད་ལྟ་དེ་ད་ཆུ་གི་དང་ཁོང་ཚོ་ལ་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡོད། དང་པོ་ཕྱུ་པ་འདི་ཚོ་ཚང་མ་དང་པོ། ཕར་ནས་བཙེམ་ཡ་སྤྲད་ནས་ར་ལེན་ཚར་ཡིན། ད་དེ་རིང་ལས་ཀ་དམིགས་བསལ་མེད། དེ་རིང་ཨ་མ་ག་ཕྱུ་པ་ཞིག་ཉོས་ཡོད། ཡ་ཡ་ད་ད་དེ་ཀམ་ལ་ན་གར་ལ་སྐོར་ར་ཅིག་བརྒྱབ་ནས་བསྡད་དེ་ཡོད། ད་ད་ད་ལོས་ཕྱིན། ཚོང་ཁང་མང་ཆེ་ད་ད་སྒོ་ཕྱེ་དང་ཕྱེ་བཞིན་པ་འགྲོ་རེད་ཤག་དེ། སའིཌ་འདི་ད་སྒོ་ཕྱེ་འདུག་ད་ར་མི་ཞེ་དྲག་མི་འདུག་ད་ག་ལེ་ག་ལེ་སྒོ་ཕྱེ་གི་ཡོད་ར། ད་ཡང་ཊའིམ་ལ་ཡོད། ཉི་མ་ཉི་མ་ཚུར་ཤོག་ཐིམ་པ་ཐིམ་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་རྒྱུག་ཉི་མ་ཉི་མ་ཚུར་ཤོག་ཐིམ་པ་ཐིམ་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་རྒྱུག་ལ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 ། རླུང་པོ་ལ་སིམ་སིམ་ལ་ཕྱིན། ཐིམ་པ་ལ་བདེ་པོ་ལ་ཕྱིན། ཉི་མའི་དྲོད་ལ་ལྡིང་། མ་སྐྱིད་པ་སེམས་པ་སྐྱོ་བའི་དུས་ཚོད་དེ་ཚོ་རྡོ་ཁག་པོ་འདི་འདྲ་ཡིན་དུས། ངའི་སེམས་ནང་ཡང་ལས་རེ་ཤུགས་ཆེ་གཙང་མ་ཡ་འཁང་ར་བྱེད་པའི་སྐབས་འདི་དུས། མཐོང་ཡ། ད་ལྟ་ཆུ་ཚོད་བཟོ་ས་སླེབས་ཡིན་པ། དེ་ཆུ་ཚོད་བཟོ་ས་ཀམ་པ་ནི། ཉེ་བ་ཀྱི་ཆུ་ཚོད་ཀམ་པ་ནི་ད་ག་རང་རེད་པ། ཡ་ད་བཟོས་ཚར་ཡིན་ད་སྐྱ་ཤོར་བ་ཞིག་རེད། ཉེ་བ་ཆུ་ཚོད་དེ་ཡོ། དེ་ག་དེ། དེ་ཡོ་ཅག་པི་ཞོ་ནང་ལོགས་དེ་ཆུ་ཚོད་གྲི་གེ་དེ་འཕྲོ་བརླག་འགྲོ་དོ། བཟོས་ཚར་ཡིན་ད། འདི་སླེབས་འགྲོ་ཀམ་ལ་ནང་ག་ལ་འདུག་ད། मौसम कैसा है? ठीक है। गर्मी ठीक है ना? अभी इतना ज़्यादा भी नहीं है। हाँ, गर्मी ठीक है। हाँ, है ना? कभी तो बहुत ज़्यादा गर्मी होता है ना, अभी तो ठीक है। अभी དེ་ཀོ་ཊམ་ལ་འདི་བཏུང་ཡོད་པ། ཀོ་ཀོ་ནཊ་ཆུ་ད། ཀོ་ཀོ་ནཊ་ཆུ་ཇུས་ཅིག་བཏུང་ར་ནི་ལྷོད་ལྷོད་བྱས་ནས་ཡར་འགྲོ་ཧོ་ར་རྒྱག་ས། ཆུ་ཚོད་འདི་བཟོས་ཚར་ཡིན་ད། གོང་ད་འཁྲུག་པོ་ཡོད་ར། ད་ལྟ་ད་སྟོང་པ་འགྲོ། བི་ཡར་རེད་ད། ཁོ་བི་ཡར་ག་ཅིག་རེད། ང་ལས་ལ་དྭགས་ག་ཅིག་རེད། ད་ང་ཚོ་གཉིས་ཀ་ཐག་རིང་པོ་རིང་པོ་སླེབས་ཀྱི་ཡོད་ད། དཀའ་ལས་ཤུགས་རྒྱབ་ཉིན་ཁྱེད་ད་ཉི་མ་ཚོགས་ད། ཁོ་ཀོ་ཀོ་ནཊ་ག་ཅིག་རེད། ཀོ་ཀོ་ནཊ་ཆུ་ཅིག་བཏུང་ལ་ར་སྐོར་ར་རྒྱག་སྡོད་ད། आप दिल्ली का है ना? हाँ, हाँ। लोकल, बिल्कुल। बिल्कुल लोकल। अभी दिल्ली में ना कौन सा जगह है ना जो मशहूर, जो घूमने के लिए टूरिस्ट आता है ना? हाँ। कौन सा, कौन सा? इंडिया गेट तो है number one. India gate तो ही है। और? एक lotus campus. Lotus campus, हाँ। और एक है कुतुब मीनार। हाँ। और अक्षरधाम मंदिर। हाँ। और ये हमारा पुराना किला हो गया। हाँ। अभी गर्मी कैसे लग रहा है यहाँ पर? गर्मी तो अभी कम है, आज तो कम हो गया ना? हाँ। और एक यहाँ तो बहुत गर्मी होता है ना? हाँ, एक आपका मजनू टीला। हाँ, मजनू टीला तो फेमस है अभी तो। हाँ, मजनू टीला वो फेमस है। वो शाम बहुत को, टूरिस्ट आता है ना? शाम को बहुत मजा आता है वहाँ। शाम तो बिल्कुल वहाँ पर तो भीड़ लग जाता है। अरे, भीड़ बिल्कुल ही। है ना? सारे क्लब, पब, पब सब फुल रहते हैं। हर जगह से आता है ना? हाँ, बहुत। अरे, वहाँ तो बिल्कुल चलने के लिए मुश्किल हो रहा है। हाँ। है ना? अभी ठीक है, अभी शाम को 3-4 बजे के बाद फुल हो जाएगा, दिन में कम होता है। दिल्ली के अंदर है ना, मजनू टीला तो फेमस हो गया, नंबर वन में आ गया। बिल्कुल। है ना, टूरिस्ट प्लेस। हाँ। बहुत आता है, हर जगह से आता है। ऐसा लगता है जैसे काठमांडू में घूम रहा हूँ। वाह, है, वही है। तो बढ़िया है ना? हाँ, मस्त। अभी हम जा रहे हैं करोल बाग में ना। अच्छा। དེ་ད་ལྟ་དེ་ཛུ་ཌིའོ་ལ་པར་ཕུམ་ཅིག་ཉོས་པ། པར་ཕུམ་དེ་དྲི་མ་ཞིམ་པོ་འདུག་ད། करोल बाग लोकेशन बोल सकते हैं ना? करोल बाग जाएगा। ये लोकेशन इसके अंदर है, हाँ। वाओ, दे। काय की मार्केट, कपड़े की? दिल्ली ལ་གནམ་གཤིས་ཏག་ཏག་རེད་ཤག་འདི་ལ་ཚ་བ་མི་འདུག་कपड़े की मार्केट में कहाँ जाना है? ये स्पोर्ट्स का है बंदा। Sports, sports. हाँ। कपड़े का है माल हुआ। और बताओ क्या है भाई? टैंक रोड है अपना, सारा जीन्स वगैरह, टी शर्ट वगैरह। हाँ। अलग अलग मार्केट है वहाँ पे टैंक रोड। अरे मार्केट बहुत है ना। ཅ་ལག་ཤུགས་ཡོད་དེ་ལག་པ་ཁོ་རང་། ལག་པ་ཏུ་ཅ་ལག་ཁྱེར་གྱིན་ཡོད། ཆུན་དེ་ཅ་ལག་ཐོན། ཨ་མ་དེ། ང་ཡི་ཅ་ལག་ཆག་པ་ཞིག་ཡོད། ད་དེ་བྱས་ལ་རུམ་ན་ལེགས་ལ་སྟོན་དགོས་ལོ། ཨན་བོག་སིང་འོ་ག་ད་ཅ་ལག་མང་པོ་ཁྱེར་དངུལ་ནག་དོན་ངན་འགྲོ་བྱེད་འདུག་ད། ཅ་ལག་མང་པོ་ཤུགས་ཆགས་སོང་། ཨ་མ་ད་ལག་པ་གང་ཚ་ཅ་ལག་རེད། དེ་ཆུན་དེ་པའི་ལག་པ་གང་ཚ་ཅ་ལག་རེད། ཌི་ཀེ་ལོན་ནང་ལོགས་རེད་ད། ད་ཌི་ཀེ་ལོན་ནང་འཛུལ་དུས། ཌི་ཀེ་ལོན། Football. ཉི་མ་ཉི་མ་ཚུར་ཤོག་ཐིན་པ་ཐིན་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་རྒྱུག་ཉི་མ་ཉི་མ་ཚུར་ཤོག་ཐིན་པ་ཐིན་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་རྒྱུག་ལ་ལ་ལ་མོ་ཊ་ཁྲིད་ན་རང་འཇགས་འགྲོ་བསྡད་དེ་ང་ཚོ་མོ་ཊ་བཏང་ངེས་དེ། སྐྲ་དཀར་དཀར་རྐྱང་རེད་ཉིན་རྒྱ་དེ། ནག་པོ་ཅི་ཡང་མི་འདུག་ད་དེ། ལོ་75ཡིན་ས། འོ་ན་དཀའ་ལས་རྒྱག་འདུག་ད། གནམ་གཤིས་འདི་འདྲ་ཚ་བོ་གྱི་མ་དཀའ་ལས་རྒྱག་འོ་འདུག་ད། དཀའ་ལས་རྒྱག་མཁན་ཞིག་ན་དོ་ལོ་ལ་ཁྱད་པར་ཟེར་ཡོད་མ་རེད་ད་དེ་དཀའ་ལས་ག་ནས་རྒྱག་ཡ་ད་སྐོར་ར་ཤུགས་རྒྱག་ཡིན་ད་ད་ཁོང་ཚོ་སུ། ཅ་ལག་མང་པོ་དཔེ་ཉོས་དེ་ར་ཅ་ལག་ད་ད་ཅ་ལག་དེ་ཨན་བོག་སིང་ཐུབ་ད་ཡ་ཡ་མང་པོ་ཡ་ཡ་མང་པོ་ཉོས་ར། ག་ཚོད་སུ་ཉོས། 25000སུ་ཅ་ལག་ཉོས་ཡོད་ད་ད་ཅ་ལག་ཡོད་མང་པོ་ད་དེ། ཡ་ད་དེ། Wow. Apple beer ཅིག་བཏུང་བ་ཏག་ཏག་ཟ་འདོད་རེད། ཉུང་ཁ་ལ་ཟ་ཡིན་པ་མ་སྐོར་ར་རྒྱག་ཡ་ཉིན་གྱི་ཐང་ཆད་སོང་། ཅ་ལག་དཔེ་མང་པོ་ཉོས་ཡང་མ་ད། ཅ་ལག་ག་ཚོད་ཉོས་ས་རེད། འདི་ཚང་མ་ཉོས་རྒྱུ། ཞིམ་སྐོར་ར་རྒྱག་ཡིན་ད་ས་ཞོགས་ཀ་ནས་ཕྱིན་སྐོར་ར་རྒྱག་ཡིན་ཞོགས་ཟ་ཅིག་ཟ་ར། འདི་ཕྱིན་ནས་སྐོར་ར་རྒྱག་ཡིན་ད་ད་ཁ་ལག་ཟ་ཡ་རེད། ཡ་ཡ་ད་ལྟ་འདི་ཟ་ཁང་ཅི་རེད། ནེ་པ་ལི་རེད། སི་ཀིམ་རེ་སི་ཊོ་རེན་ཊི་རེད། སི་ཀིམ་རེད། འདི་ལ་མོག་མོག་ཟ་བ་འདི་མོག་མོག་ཞིམ་པོ་ཡོད་རེད་འདི་ལ། མོག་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 ཝའོ་དེ། འདི་ཀྱོག་དེ། མོག་མོག་དང་མོག་མོག་བྱས་སི་པན། ད་ལྟ་འདི་རེད་སི་ཀིམ་ག་ཅི། སི་ཀིམ་རེ་སི་ཊོ་རེན་ཊི། ཡིན་མདོག་གོ་ཁྱིམ་མདོག་གོ་དེ། རླུང་པོ་ལ་སེམས་སེམས་ལ་ཕྱིན། ཐིམ་པ་ལ་ཏེ་པོ་ལ་ཕྱིན། ཉི་མའི་ཁྲོད་ལ་ལྡིང་སྟེ་སྐྱིད་པ་ལ། པ་ཤ། རྡོག་དེ་གི་ལས་ཀའི་སྒང་གི་སེམས་པའི་ནས་བྲོས་པ་མ་བཟོད། ས་ཆ་རི་སྒང་ལ་ང་ཚོ་དེ་འགྲོ་མ་བྱས་པའི་ལས་ཀ་མང་པོ་ལྷག་བསྡད་ཤག་སེམས་ནང་ལ་ཡོད་པའི་དགའ་ཤོས་དང་རྩི་ཤོས་དང་ཡག་ཤོས་ཉེ་ཤོས་གལ་ཆེ་ཤོས་ཀྱི་མི་དེ། ཡ་ད་དེ། ད་རིང་ཉི་མ་མཐའ་མ་དེ་རེད་ཡ་ལྡི་ལི་ལ། ད་ཅ་ལག་གོ་ནི་མང་པོ་ཆགས་སོང་ཡ་ད་དེ། ཕུཊ་བོལ་ཞིག་ལྟ་ག་འགྲོ་ཡིན་པ། དགོང་དག་ཆུ་ཚོད་11ཟེར་ཤག་ད་ཕུཊ་བོལ་ད་འདི་ཐོབ་པ་རེད་ཤག་ག་རེ། འཇར་མ་ནི་ཐོབ་པ་རེད་ཤག་རོ། ཨ་ནི་ད་ལྟ་དེ་ཐོབ་རེད་ད་རོ། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། ཚེ་རེད་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་ཉིན་མོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.